མོ་དང་བསྡུར་བས་ན་མ་ཎི་དེ་ཞེ་དྲག་ཞེས་པ་ཡོད། ང་ཚོ་ཕོ་ལོ་མོ་ལོ་དེ་ཚོ་མོ་ལས་ཀྱང་ཤུགས་ཆེ་ས་རེད། དེ་ཚོ་ལ་དེ་ཚོ་པོ་ཤུགས་ཆེ་དུ་དཔུང་པ་སྦོམ་པོ་ཅིག་ཞུ་ཁྱེར་ཡག་འདུག་བ། མོ་ལས་དེ་ཏན་ཏན་ཤུགས་ཆེ་གི་རེད། ད་ཕོ་དང་ཅིག་བསྡུར་ཡོང་དུས་ཕོ་ལག་ཁེག་མ་དེ་ལག་ཁེག་ཡོད་མ་རེད། བྱས་ཙང་དེ་གཉིས་ཀྱི་བར་ན་ཡོད་བསྡད་པ་དེ་ལ་ང་ཚོས་ཀྱི་མ་ནིང་བྱས་ཕོ་མོ་ཕོ་ལོ་མོ་ལོ་བྱས་མ་ནིང་ལབ་པ་ནང་བཞིན་ད་དེ་ཁ་ཤས་ཐ་བ་ཚ་དེ། ཕོ་ལས་སྒྲ་རྩོལ་ཞན་པ། མོ་ཡིག་ལས་ཀྱང་སྒྲ་རྩོལ་དྲག་པ། དེ་གཉིས་ཀྱི་ཆ་དེ་ལྡན་ཙང་ཨ་ནི་མ་ནིང་བྱས་ལབ་པ་རེད་ད། ད་ཤིན་ཏུ་མོ་ཟེར་དུས་ད་དེ་ང་རང་ཚོ་ད་དེ་འདྲའི་རེ་ཞིག་རེད། ད་དེ་ནི་ཞིག་མོ་གཤམ་ཟེར་ཡ་དེ། མོ་གཤམ་ཟེར་ཡ་དེ་ད་སྤྱིར་བཏང་ཤིན་ཏུ་མོ་དང་མོ་གཤམ་ཟེར་ཡ་དེ་ཚོ་ག་ཚོད་རེད། མོར་ཅི་རེད་ད། མོའི་ནང་འགྲོ་དགོས་རེད། ག་ཡི་ཟེར་དུས་མོ་ཡི་མཚན་ཅན་དང་མོ་ཡི་མཚན་ཅིག་དང་ཤིན་ཏུ་མོ་ཟེར་མོ་ཟེར་ཅིག་དང་། མོ་ཤིན་ཏུ་མོ་ཟེར་དུས་མོ་ཅིག་དང་། ད་ནས་ཤིན་མོ་གཤམ་ཟེར་དུས་མོ་ཡི་མིང་ཟུར་ཅིག་དང་། ཡིན་དུ་བསྡུས་ན་མོའི་ནང་འདུ་དགོས་རེད། མོའི་ནང་འདུ་དགོས་རེད། ད་དེ་ཤིན་ཏུ་མོ་དང་མོ་གཤམ་གཉིས་མོའི་ནང་འདུ་ཡ་རེད་མ་གཏོགས་མ་ནིང་ནང་འདུ་ཡ་མ་རེད། ཤིན་ཏུ་མོ་དང་མོ་གཤམ་དེ་མོ་ཅིག་རེད། དཔེར་ན་ཆ་བཞག་ན་འདི་འདྲ་རེད། ཨ་ནི། ཤིན་ཏུ་མོ་ཟེར་ཡ་དེ་ང་རང་ཚོ་མིའི་ནང་ནས་ཅིག་ཤིན་ཏུ་མོ་ཟེར་དུས་བུད་མེད་ཤིན་ཏུ་ཐ་ཤལ་དེ་འདྲ་ལ་ཡ་ཤིན་ཏུ་མོ་ཟེར་གི་རེད། བུད་མེད་ཡིན་པ་གང་ཞིག་ལ་བུད་མེད་ཀྱི་ནང་ནས་ད་དཔེ་སྤྱོད་པ་ཐ་ཤལ་ཞེ་པོ་བྱེད་དེ་ངས་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཤིན་ཏུ་མོ་ཟེར་ཡ་ཆགས་མོ་རེད་བ། མོ་རེད། ད་ནང་བཞིན་ད་མོ་གཤམ་ཟེར་ཡ་དེ་བུད་མེད་ཡིན་པ་གང་ཞིག་ལ་ཡ། ཨ་ནི་བུ་སྤུ་སྐྱེས་ཀྱི་ཁྱོན་མེད་མཁན། མོ་གོ་མ་ཆོད་དེ་ངེར་བྱོས་ར་བ། དེ་ལ་མོ་གཤམ་ཟེར་ར་བ། ང་ཚོ་མོ་གཤམ་བུ་མེད་ཟེར་ཡ་དེ་ཡ་དེ། སྐྱེ་རྒྱུ་མེད་མཁན་གྱི་མོ་ལ་ཡ་ད་མོ་གཤམ་བུ་མེད་ཟེར་གི་ར་བ། བྱས་ཙང་སྐྱེ་རྒྱུ་མེད་མཁན་གྱི་བུད་མེད་དེ་ཚོ་ལ་མོ་གཤམ་ཟེར་གི་ར་བ། མོ་གཤམ་ཟེར། ད་ཤིན་ཏུ་ཐ་ཤལ་གྱི་བུད་མེད་དེ་ལ་སྐྱེ་རྒྱུ་ཡོད་རེད། དེ་ལས་ཏོག་ཙམ་ཕྲ་བ་འདུག་བ། ཁོ་བུ་མོའི་གི་བི་གའི་ཆ་རྐྱེན་དུ་མ་ཚོ་ཚང་འདི་གི་བ་རེད། སྤུ་གུ་སྐྱེ་རྒྱུ་བ་རེད། རེད་དེ་ལས་སྤྱོད་པ་དང་གང་ཅིའི་ཐོག་ནས་ད་དཔེ་ཐ་ཤལ་ཞེ་པོ་ཅིག་ཆགས་བསྡད་འདུག་བ་རེད། ཨ་ནི་ཁོ་ཅིག་མོ་ལས་ཀྱང་སྐྱོ་བ་རེད། མོ་ལས་ཀྱང་སྐྱོ་བ་རེད། ཤིན་ཏུ་མོ་དེ། ད་མོ་གཤམ་དེ་དེ་ལས་ཀྱང་སྐྱོ་བ་རེད། མོ་ཡིན་པ་གང་ཞིག་ད་མོ་གོ་མ་ཆོད་དེ་ངས་སོ་རེད། ད་སྤུ་གུ་སྐྱེ་རྒྱུ་མེད་མཁན་དེ་རེད་ཆགས་རེད་བ། ཨོ་དེ་འདྲས་སོང་ཙང་འདིའི་ཆ་ནས་འདུག་སེ་ཁོ་རིམ་པས་བྱས་བྱས་མི་ལས་པ་ཞིབ་འཇུག་བྱས་བྱས་ག་འདྲས་གནས་སྟངས་ག་འདྲས་ཆགས་མིན་ད་ནང་བཞིན་སྐད་ཀྱི་ཡི་གེ་འགྲོས་དེ་ཚོ་ལ་སོ་སོ་ལ་མིང་འདུག་སེ་བཏགས་གནང་བ་རེད་ད། ད་བྱས་ཙང་ད་ལྟ་ཞུ་བསྡད་ཡག་དེ་འདི་རེད། ག་རེ་ཟེར་དགོས་རེད། ད་ལྟ་དེ་སི་ཏུའི་ལུགས་ལ་ར་ལ་ཧ་ནི་མོ་གཤམ་དང་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་ཡ། ཨ་ཡིག་དེ། ཨ་ཡིག་ལ་ཡ་མཚན་མེད་ཀྱི་ཡི་གེ་ཡང་ཟེར་གྱི་རེད། སྤྱིར་བཏང་མོ་གཤམ་རེད། མཚན་མེད་ཀྱང་ཟེར་གྱི་རེད་ཅེས་ལབ། མཚན་མེད་ཟེར་དགོས་ཡ་དེ། མཚན་མེད་ཟེར་ལབ་པ་ཡིན། མཚན་མེད་ཟེར་ལབ་ཀྱི་རེད་ཟེར་ལབ་མ་གཏོགས་ཨ་ཡིག་དེ་མཚན་མེད་ཡི་གེ་ཡིན་གསུངས་ཡོད་མ་རེད། ཁ་ཤས་དེ་འགྲོ་སྒོ་ཐེ་བྱས། སི་ཏུས་ཨ་མཚན་མེད་ཟེར་ལབ་ཤག་ཨ་རྟགས་མེད་དུ་འདོད་ཤག་ཅེས་བྱས་ཁྱོད་བེ་བེ་ཁུངས་ལུང་ཁྱོན་མེད་པ་བྱས་བེ་གེ་བེ་གེ་ནག་ཁུང་ནང་རྡོ་གཡུག་གཡུག་གཡུག་འདུག་ཚིག་ནང་ཕར་ཞིབ་འཇུག་བྱས་པ་ན་ཨ་ལ་ཨ་ནི་མཚན་མེད་ཅེས་ཀྱང་བྱ། ཨ་ཡིག་ལ་མཚན་མེད་ཀྱང་ཟེར་གྱི་རེད་ལབ་མ་གཏོགས་ཨ་ཡིག་མཚན་མེད་ཡིན་ཟེར་ལབ་པ་མིང་གཞན་ཅིག་བཏགས་མིན་ན་མཚན་མེད་ཅེས་མིང་བཏགས་ཤེས་ནས་འགྲིག་གི་རེད། གང་ཡིན་ཟེར་ན་དེ་གསུམ་དང་བསྡུར་ཡོང་དུས་སྒོ་ནས་ར་ལ་ཧ་ལབ་པ་ལས་ཀྱང་ཨ་དེ་ལབ་པ་ལས་ལྷག་ཡོད་རེད། སྒྲ་དང་རྩོལ་བ་གཉིས་ཀ་ཆུང་བ་ཡོད་རེད། ལྷག་པར་དུ་གསལ་བྱེད་ཡི་གེ་30་ཐམ་པ་ཆ་ཚང་ནས་ཚུར་བསྡུར་ཡོང་དུས་སྒོ་ནས་མིད་པ་མགྲིན་པ་ཡར་བཙུམ་བྱས་བྱས་མར་ཐོན་དགོས་ཡག་གི་སྐད་གདངས་དེ་ཨ་མ་གཏོགས་ཡོད་མ་རེད། གཞན་དག་གསལ་བྱེད་ཡི་གེ་30་ཐམ་པ་29་ཆ་ཚང་ལོ་མགྲིན་པ་ཡར་ཁ་གདངས་བྱས་མགྲིན་པ་ཡར་ཁ་ཕྱེ་བྱས་ལབ་དགོས་ཤེས་ཀྱི་རེད། ཀ་ཁ་ག་ང་ཅ་ཆ་ཇ་ཉ་མགྲིན་པ་ཡར་ཁ་གདངས་བྱས་པ་རེད། ཏ་ཐ་དང་ཐ་མ་ཐ་མ་དེ་སླེབས་དུས་སྒོ་ནས་ར་ལ་ཧ་ཨ་ཨ་ཨ་ཟེར་དུས་མགྲིན་པ་མར་འདུག་སེ་ཨ་ལབ་དགོས་དང་ཨ་ལབ་དགོས་དང་། ཁོ་རང་ཁོ་རང་དམིགས་བསལ་ལོགས་ཀ་ཞིག་ཆགས་ཡོད་རེད། ཨ་ཡིག་དེ་ཟུར་འདོན་བྱེད་དགོས་ཡ། གསལ་བྱེད་ཡི་གེ་29་30་ཐམ་པའི་ནང་ནས་29་དེ་མགྲིན་པ་ཕྱེ་བྱས་མར་ཐོན་དགོས་ཡ་བྱས་ན་ཐ་མ་ཨ་ཡིག་དེ་མགྲིན་པ་བཙུམ་བྱས་ཚུར་ཐོན་དགོས་ཡ་གི་སྒྲ་ཅིག་ཁོ་ཁོ་རང་ལ་དམིགས་བསལ་ལོགས་ཀ་ཞིག་འདུག་ག་དེ་ཡིན་དུས་སྒོ་ནས་ཨ་ཡིག་དེ་ར་ལ་ཧ་དེ་ད་བི་ཀའི་སྐྱེ་གནས་ཀྱི་རྩོལ་བ་ལྕེ་དང་རྐན་ལ་སོགས་པ་གང་ལ་ལྟོས་མི་དགོས་བྱས་མགྲིན་པ་བཙུམ་བྱས་ཀྱི་མར་ཐོན་ཨ། ཨ་ཟེར་ཨ་ཟེར་མགྲིན་པ་བཙུམ་འགྲོ་འདུག་ཨ། ཧ་ཟེར་དུས་ཁ་མགྲིན་པ་གདངས་དགོས་རེད། ཕ་གིའི་སྒྱིད་པུག་དུ་མ་ཚོ་ཆ་ཚང་ཁ་ཕྱེ་ན་མ་གཏོགས་ཅིག་ལབ་ཡ་མེད་མཁན་རེད་བ། སྒྱིད་པུག་ཁ་བཙུམ་བྱས་ཨ་ནི་ཨ་ཨ་ཟེར་ཆགས་འགྲོ་དང་། དེ་ཡིན་དུས་ཨ་ཡིག་དེ་དམིགས་བསལ་ཁོ་རང་ལོགས་ཀ་ཆགས་བསྡད་པ་རེད། ཚད་མེད་ཅེས་ཀྱང་བྱ་ཟེར་དུས་སྒོ་ནས་ར་ལ་ཧ་གསུམ་ལས་ཀྱང་སྒྲ་དང་རྩོལ་བ་ཞན་པ་སོང་ཙང་ད་དེ་ལ་ཡ་རྟགས་འདི་རེད་ཟེར་ཡ་ཞེས་ད་མཛུབ་གུ་བཙུགས་ཙམ་ཉན་ཆགས་པ་རེད་ཟེར་ཡ་ཚོར་གྱི་རེད། གང་ཡིན་ཟེར་ན་སྒྲ་རྩོལ་སྐྱོ་ཤོས་སྒྲ་རྩོལ་ཞན་ཤོས་དེ་ར་ལ་ཧ་འདི་རེད། ར་ལ་འདི་ལ་མོ་གཤམ་ཟེར་བཏགས་བཞག་རེད། མོ་གཤམ་ཟེར་མིང་བཏགས་རེད། ད་མོ་གཤམ་ཡི་གེ་འདི་བཞི་བསྡུར་ཡོང་དུས་འདིའི་ནང་ནས་ད་དུང་ཨ་ཡིག་འདི་སྒྲ་རྩོལ་སྐྱོ་བ་ཡོད་རེད་ཟེར་དུས་ད་དེ་རྟགས་འདི་རེད་ཟེར་ཡ་ག་རེ་མིང་ག་འདྲ་ཞིག་བཏགས་དགོས་རེད། བཏགས་ཡ་མེད་དེ་ངས་སོར་ཆགས་རེད་བ། དེ་སོང་ཙང་ཚད་མེད་ཅེས་མིང་ཚད་མེད་ཟེར་ཁོ་རང་ལ་ཡང་མིང་དུ་བཏགས་རེད་མ་གཏོགས་ཅིག་གི་མཚན་ག་ས་རྟགས་ཡོད་རེད་ཟེར་ན་རྟགས་ཅན་ཡི་གེ་རེད། རྟགས་ཡོད་ཙང་མོ་གཤམ་ཡིན་གསུངས་སོང་ཨ། མོ་གཤམ་ཡིན་གསུངས་སོང་། རྟགས་ཅན་ཡི་གེ་ཡིན་པའི་རྒྱུ་མཚན་ག་རེ་ཟེར། ར་ལ་ཧ་ཨ་ར་ལ་ཧ་ནི་མོ་གཤམ་དེ་ཨ་ནི་ཚད་མེད་ཅེས་ཀྱང་བྱ། ཨ་ཡིག་དེ་ཚད་མེད་མོ་གཤམ་ཡི་གེ་ཡིན་པ་མ་ཟད་ཚད་མེད་ཡི་གེ་ཡིན་ཟེར་དགོས་ཨ་དེ་ཨ་དེ་རྟགས་ཅན་ཡི་གེ་ཡིན་ཟེར་ནས་གསུངས་ཚར་རེད། ད་ཚད་མེད་ཅེས་ཀྱང་བྱ་ཟེར་ཚིག་དེ་ཡོད་པའི་རྒྱུ་མཚན་ཁ་ཤས་ཀྱིས་སི་ཏུས་ཨ་རྟག་མེད་དུ་འདོད་ཤག་ཨ་ཚད་མེད་ཡི་གེར་འདོད་ཤག་ཨ་རྟག་མེད་འདོད་ཀྱི་འདུག་ཟེར་ཅེས་བཤད་དེ་དེ་ནོར་བ་རེད། ད་དེ་ནོར་འདུག་པ་རེད། ཚད་མེད་ཟེར་ལབ་དགོས་ཡ་དེ་དེ་དང་བསྡུར་ཡོང་དུས་སྒོ་ནས་རྟགས་ཚད་མ་འདི་ཡིན་ཟེར་མཛུབ་གུ་བཙུགས་ས་མེད་མཁན་ཆགས་ཚར་རེད། རྟགས་ཚད་མ་སྐྱོ་ཤོས་དེ་མོ་གཤམ་རེད། དེ་ལས་ཀྱང་ད་ཨ་ཡིག་དེ་སྐྱོ་བ་ཡོད་ཟེར་དུས་སྒོ་ནས་ད་རྟགས་ག་རེ་རེད་ཟེར་ལབ་དགོས་རེད། ལོབ་དང་གཅིག་མིང་ཞིག་བཏགས་དང་ཟེར་ན་བཏགས་ཡ་མེད་མཁན་ཆགས་ཡོད་དུས་སྒོ་ནས་དེ་ལ་ཚད་མེད་ཅེས་ཀྱང་བྱ་ཞེས་གསུངས་རོགས་དོ། དོན་གྱི་གོ་རྟགས་ཚད་མ་ཞིག་ཡོད་པ་ཅིག་མོ་གཤམ་གྱི་རྟགས་ཅན་རེད། ད་མོ་གཤམ་རྟགས་ཅན་རེད། བྱས་ཙང་སི་ཏུ་གིས་ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་བ་གསུང་དགོས་ཡ་གི་རྒྱུ་མཚན་འདི་ཡིན་གསུངས་པ་རེད། ཨ་ཡིག་དེ་མོ་གཤམ་ཡི་གེ་བཞིའི་ནང་ནས་ར་ལ་ཧ་ལས་ཀྱང་སྒྲ་རྩོལ་ཞན་པའི་གི་ཆ་ནས་ཚད་མེད་ཅེས་བཏགས་པ་ཡིན་གསུངས་པ་རེད། རྒྱུ་མཚན་གཅིག་ཐོག་ནས་ཨ་ནི་ཚད་མེད་ཅེས་ཀྱང་བྱ་གསུངས་པ་རེད་བ། ད་བྲ་ཏིའི་ལུགས་ལ་ཡང་། མ་ནིང་ཚད་མེད་ཅེས་ཀྱང་བྱ་ཞེས་གསུངས་ཡོད་རེད། ད་མ་ནིང་ཚད་མེད་ཅེས་ཀྱང་བྱ་ཞེས་གསུངས་ཡོད་པ་ནང་བཞིན་བྱས། དེ་དངོས་ཡོད་གནས་ཚུལ་ཡིན་པ་ཅིག་སྒྲུབ་ངེས་ཅིག་ཡིན་པས་ན་མ་ནིང་ཚད་མེད་ཅེས་ལབ་དགོས་ཡ་རྒྱུ་མཚན་ཅིག་བཤད་དགོས་ངེས་ཅིག་ཡོད་རེད། མཁས་པ་སོ་སོའི་གཞུང་ནང་ལ། མ་ནིང་ཚད་མེད་ཅེས་གཞུང་ཚིག་འདི་འདོན་མཁན་ཅིག་ཡིན་པས་ན། མ་ནིང་ཚད་མེད་ཟེར་ལབ་དགོས་ཡ་གི་མ་ནིང་ཚད་མེད་ཟེར་ཚིག་འདི་ལ་ཡ་འགྲེལ་པ་ཞིག་རྒྱག་རྒྱུ་ཡོད་པ་ཞིག་དང་འདི་བཏགས་དགོས་ཡ་རྒྱུ་མཚན་ཅིག་བཤད་པའི་ཐོག་ནས་མ་ནིང་ཚད་མེད་ཅེས་ལབ་པ་རེད་ཟེར་ཡ་ཅིག་དགོས་རེད། འདི་ངས་ག་བ་དེ་མང་པོ་བལྟས་པས་དེ་ག་བ་ཅིག་ལས་མཐོང་ཡ་མི་འདུག་དེ་ནི་མི་འདུག་མ་ནིང་ཚད་མེད་སི་ཏུས་དེ་ནོར་བ་རེད། མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་བྲིས་པ་རེད་ཟེར་ག་བྱས་པ་མ་གཏོགས་ཅིག་གིས་འབྲི་ལུགས་འབྲི་སྟངས་དང་ལབ་དགོས་ཡ་རྒྱུ་མཚན་དེ་འདྲས་ཁྱོན་ནས་སོ་སོའི་གི་རྩལ་རེ་ཁྱོན་ནས་མ་ཐོན་བྱས་འདི་ཡི་འགྲིག་པ་རེད་ཕ་གི་འགྲིག་མ་རེད་བཤད་བསྡད་པའི་ལག་ཐག་ཡོད་མ་རེད། ད་མ་ནིང་ག་རེ་ལབ་ཡོད་ཟེར་ན། ར་ལ་ཧ་ནི་མོ་གཤམ་ཡི་གེ་མ་ཟད་མིང་གཞན་མ་ནིང་ཚད་མེད་ལབ་ཀྱི་རེད་ཟེར་ཡ་ཅིག་འགྲེལ་བཤད་རྒྱག་པ་འདི་མ་གཏོགས་ཡོད་མ་རེད། ཨོ་དེ་ལ་མིང་འདི་མ་ནིང་ཚད་མེད་ཟེར་ག་རེ་བྱས་ནས་ལབ་རེད་ཟེར་སྐད་ཆ་དྲིས་བྱུང་ན་ཨ་ལས་ཏོག་ཙམ་གོ་བ་ཟེར་ཡ་སོགས་ཆགས་འདུག་མ་ནིང་ཚད་མེད་ཟེར་མིང་བཏགས་དགོས་ཡ། མ་བཏགས་དགོས་ཡ་དང་དེ་ལ་མ་ནིང་ཟེར་ཚིག་སླེབས་དགོས་ཡ། ཚད་མེད། སི་ཏུ་གིས་དེ་ཚད་མེད་ཟེར་ལབ་པ་རེད། དེའི་སྒང་ལ་ཐོད་པ་མ་ནིང་སླེབས་དགོས་ཡ་དམིགས་བསལ་དེ་ལ་ཡ་གོ་དོན་གསར་པ་ཞིག་ཐོད་པ་ཅིག་ག་ཡོད་རེད་སྐད་ཆ་དྲིས་བྱུང་ན་དེ་གོ་དོན་ཤེས་རྒྱུ་ཡོད་ན་དངོས་གནས་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་ཡ་དེ་ལ་གོ་རྒྱུ་འདུག་ག་རྒྱུ་མཚན་འདུག་ག་ཟེར་ཡ་ཅིག་སློབ་སྦྱོང་བྱེད་མཁན་ཡིན་ནས་བསམ་བློ་བཏང་ཟེར་ཤེས་རྒྱུ་ཡོད་རེད། ད་དེ་མེད་ཚར་དུས། ཨུ་ཚུགས་ཁོ་རེ་རྒྱབ་བྱས་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་བ་དེ་ཁོ་མིང་ཞེས་གྲ་སྒྲིག་གསུངས་ཡོད་རེད། ཅིག་འགྲིག་པ་རེད་ཅིག་འདི་ཅིག་འདུག་ལབ་དེ་ལག་ཐག་རྒྱུ་ནི་ཡོད་མ་རེད། ལག་ཐག་ཡོད་མ་དེ་ལ་རྒྱུ་མཚན་ཅིག་བཤད་དགོས་རེད། མ་ནིང་ཚད་མེད་ཟེར་བཏགས་དགོས་ཡ་ག་རེ་བྱས་ནས་མ་ནིང་ཟེར་ཚིག་དེ་བེད་སྤྱོད་བཏང་པ་རེད་ཟེར་ལབ་བྱུང་ན་འགྲེལ་བཤད་རྒྱག་དགོས་རེད། དེ་འགྲེལ་བཤད་རྒྱག་མེད་ན་སི་ཏུ་སྐྱོན་དུ་ཟུག་འགྲོ་གི་རེད། སི་ཏུས་སྐྱོན་སྤང་བྱས་བྱས་པ་དེ་ཚོ་གང་ག་ཟུག་འགྲོ་གི་རེད། མ་ནིང་སི་ཏུས་མ་ནིང་ཚད་མེད་ཟེར་ཡ་དེ་འགྲིག་གི་མི་འདུག་འདི་ལབ་ཡིན་ན་སྐྱོན་ག་རེ་ཟེར་ན་མ་ནིང་ཡིན་ལ་ཚད་མེད་ཡི་གེ་ཡིན་མཁན་གཞི་མཐུན་ཅིག་ཁས་ལེན་བྱེད་པ་བྱེད་ཀྱི་རེད། ངོས་འཛིན་བྱེད་པ་བྱེད་ཀྱི་རེད། དེ་མ་ཡིན་པའི་ཨ་ནི་པའི་ཅིག་ཡི་གེ་སྒྲ་ཉམས་པའི་གི་སྐྱོན་དང་དེ་འདྲ་མང་པོ་ཅིག་བཏང་ཡོད་རེད། སི་ཏུའི་སྐྱོན་དེ་ཚོ་ད་སྐྱོན་ཟུག་འགྲོ་གི་རེད། སྐྱོན་དེ་དག་མ་ཟུག་པ་བྱེད་པ་ཡིན་ན་མ་ནིང་ཚད་མེད་ཟེར་ཡག་གི་མ་ནིང་ཟེར་ཚིག་དེ་སླེབས་དགོས་ཡག་གི་ཚིག་དེ་ལ་ཡང་གོ་བ་དམིགས་བསལ་ག་རེ་ཡོད་རེད། དོན་དག་ག་རེ་གོ་རྒྱུ་ཡོད་རེད། དེ་འདྲས་ཅིག་མཁས་པ་སོ་སོའི་གི་འགྲེལ་བཤད་སོ་སོའི་གཞུང་ལ་ཐོན་པས་ན་སློབ་ཕྲུག་གི་ཀླད་པའི་ནང་ལ་ཡང་ཕ་གི་འཛིང་རེ་མ་བསྡད་བྱས་ཕ་གི་དྭངས་མ་བཅད་ཡག་ཤེས་རེ་ཆོག་རེད། དེ་ང་རང་ཚོ་ད་ལྟ་ལྷག་བསྡད་ཤག་དེ་འདྲས་ཅིག་དགོས་ཀྱི་འདུག་དེ་འདྲས་ཅིག་དགོས་ཀྱི་འདུག་དེ་འདྲས་ཅིག་དགོས་ཀྱི་འདུག་ཨ་ནི་ལྷག་པར་དུ། བྲ་ཏིའི་གཞུང་ནང་ལ་ཡང་ཡི་གེ་30ཐམ་པ་ལ་ཞེས་གསུངས་བཞག་པ་རེད། ཐོད་པ་ཅིག་ད་དེ་ནས་ཨ་ཡིག་རྟགས་མེད་ཡིན་གསུངས་རེད། ད་ཨ་ནི་ད་ཨ་ལ་རྟགས་ཁྱད་པར་བཤད་ཡོད་མ་རེད། མི་འདུག་ཨ། ར་ལ་ཧ་ནི་མོ་གཤམ་དེ་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་དུས་སྒོ་ནས་སྡེ་ཚན་ལྔའི་ནང་སྡེ་པ་ཕྱེད་དང་བརྒྱད་དེ་སྡེ་ཚན་ལྔའི་ནང་ཚུར་བསྡུ་ཚུལ་བཤད་པའི་ཁ་ཐུག་ད་བྲ་ཏིའི་གཞུང་གཞིར་བཟུང་བྱས་ན་ཨ་ཡིག་ད་ཁྱོན་ནས་ཚིག་ནང་སྨོས་ཡོད་མ་རེད། ཨ་ཡིག་སྨོས་ན་མ་སྨོས་པའི་རྒྱུ་མཚན་དེ་ཡང་ཨ་དེ་རྟགས་མེད་ཡི་གེ་ཡིན་གསུངས་རེད། ཨ་ཡིག་རྟགས་མེད་ཡིན། གང་ལྟར་ཞྭ་ལུ་ལོ་ཆེན་དང་ཨན་པའི་ཁོ་ན་ཚོ་གིས་རྗེས་འབྲང་བྱས་བྱས་ཁོ་ག་ཚོ་སུམ་ཅུ་པ་ལ་ཕྱོགས་ལྷུང་མེད་བྱས་བྱས་གསུངས་པ་ནང་བཞིན་བྱས་བྱས་ཨ་ལ་ཡ་རྟགས་ཡོད་མ་རེད། རྟགས་མེད་ཡི་གེ། ཡི་གེ་ཀུན་གྱི་སྲོག་ལ་ཡ་ཞུགས་སྡོད་མཁན་ཡི་གེ་སོང་ཙང་ཁོ་ལ་རྟགས་ཡོད་མ་རེད། རྟགས་མེད་ཡི་གེ་ཡིན་གསུང་གི་རེད། ཨ་ལ་རྟགས་མེད་པ་ཡིན་ན་ད་སྡེ་ཚན་ལྔའི་ནང་སྒྲིག་དགོས་ཡ་ཁྱོན་ཆགས་ཡོད་མ་རེད། རྟགས་མེད་ཡི་གེ་རེད་བ། སྡེ་ཚན་ལྔའི་ནང་སྒྲིག་དགོས་དོན་ཆགས་ཡོད་མ་རེད། སྡེ་ཚན་ལྔའི་ནང་སྒྲིག་དགོས་ཡ་ཆགས་མེད་ཟེར་དུས། ཡི་གེ་30་ཐམ་པ་ལ་ད་དུང་དམིགས་བསལ་30་ཐམ་པ་ཟེར་ཡ་གི་ཚིག་འདི་དེ་སླེབས་བསྡད་ཡ་དེ་གནས་ཚུལ་ཅིག་ཨའོ་ག་འདྲ་བྱས་ན་བསམ་བསམ་བསམ་བློ་བཏང་བ་ཞིག་ཆགས་ཀྱི་འདུག་ག་རེ་ཟེར། ཨ་རྟགས་མེད་འདོད། ཨ་སྡེ་ཚན་ལྔའི་ནང་སྒྲིག་གི་མེད་ཟེར་བྱས། ཨ་རྟགས་མེད་ལབ་ཚར་དུས་སྡེ་ཚན་ལྔ་ནང་སྒྲིག་གི་མེད་པ་ཐག་ཆོད་ཚར་རེད། དེ་ཐག་ཆོད་ཚར་དུས་གང་གོང་ལ་ཡ་ཡི་གེ་30་ཐམ་པ་ལ་ཟེར་30་ཐམ་པ་ཏག་ཏག་བཤད་བསྡད་ཡ་དེ་རྒྱུ་མཚན་ག་རེ། དེ་ཚོ་འགྲེལ་བཤད་རྒྱག་དགོས་རེད་བ། 30་ཐམ་པ་ཟེར་ཡ་30་ཐམ་པ་སྡེ་ཚན་ལྔའི་ནང་སྒྲིག་གི་ཡིན་ཟེར་ཁ་རང་ཁོ་རང་30་ཐམ་པ་གཅིག་གསུངས་སོང་། ལྷག་པར་དུ་ལྷག་མ་14་གནས་པ་ལ་ཟེར་14་དེའི་ནང་ལ་ཨ་ཡོད་དམ་མེད། ཨ་ཡོད་ན་ཨ་རྟགས་མེད་རེད་མི་འདུག་ཨ། དེ་ང་ཚོས་ཉམས་ཞིབ་བྱས་པ་དང་ལྷག་མ་14་གནས་པ་ལ་ཟེར་ཡ་14་དེ་དེ་ལྷག་མ་དེ་ན་ཨ་དེ་ཡོད་རེད་བ། ཨ་དེ་ཡོད་རེད་བ། ལྷག་མ་14་ནང་ལ་ཨ་དེ་མེད་ན་འགྲིག་ཤག་ཨ་དེ་བརྩི་གི་ཡིན་ན་ཨ་རྟགས་ཅན་ནང་ད་བཤད་རེད་བ། ལྷག་མ་14་གནས་པ་ལ་འཕྲོས་གསལ་གྱི་རྟགས་ག་རེ་བཤད་དགོས་ན་དེ་བཤད་ཀྱི་ཡིན་གསུང་གི་རེད་བ། ལྷག་མ་14་གནས་པ་ལ་ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་ཡ། འོ་དེ་འདྲས་ཅིག་ཁྱད་པར་ཅིག་ཡོད་ས་རེད། ཡིན་ནའི་གོ་འདི་འགྲིག་དང་འདི་མི་འགྲིག་ཟེར་ཡ་གི་ང་ལས་བཤད་ཡ་གལ་མེད་དེ། ད་ལྟ་སི་ཏུས་གསུང་ཡ་དེ་ལས་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་ཡ་མཚན་མེད་ཅེས་ཟེར་མིང་བཏགས་དགོས་ཡ་རྒྱུ་མཚན་ཅིག་བཤད་ཤག་དེ་སོང་ཙང་ཨ་ལས་དེ་འདྲས་ཅིག་གི་ཐོག་ནས་ལབ་ཡིན་པ་རེད་བ་བསམ་བསམ་བློ་བཏང་ཟེར་གྱི་འདུག་ད་འདི་མཚན་མེད་མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་བའི་འགྲེལ་བཤད་སྐྱོན་ཡོང་དུས་སྒོ་ནས་མ་ནིང་མཚན་མེད་ཟེར་མ་ནིང་ཚིག་དེ་སླེབས་དགོས་ཡ་རྒྱུ་མཚན་ག་རེ། ག་རེ་བྱས་ནས་མ་ནིང་མཚན་མེད་ཟེར་ལབ་རེད། མཚན་མེད་ཅེས་ཀྱང་བྱ་ཟེར་ཡ་གཅིག་པོ་གིས་མ་འགྲིག་པ་མ་ནིང་མཚན་མེད་ཟེར་མ་ནིང་བེད་སྤྱོད་བཏང་དགོས་གནད་འགག་ག་པར་ཐུག་པ་རེད་སྐད་ཆ་དྲིས་བྱས་དེ་ལན་ཅིག་རྒྱབ་རྒྱུ་ཡོད་ན་དངོས་གནས་བསམ་བློ་བཏང་ཡ་ཅིག་ཡོད་རེད། ད་དེ་ད་ལྟ་ཁྱོན་མི་འདུག་དེ་འདྲས་ཀྱི་མཁས་པ་སོ་སོ་གིས་ཡང་ཅིག་རྩལ་བཏོན་བྱས་ཅིག་གསུང་ཡ་ཡོད་པས་ན་ང་ཚོའི་ནས་ཅིག་བློ་སྐྱེད་དང་བསམ་བློ་བཏང་ཡ་ཞེ་ཅིག་ཏན་ཏན་ཆགས་ཀྱི་རེད། ད་དེ་འདྲས་ཀྱི་ཁྱད་པར་ཞིག་ཡོད་རེད་མ་གཏོགས་འདི་རེད་དང་འདི་མ་རེད་ཟེར། འདི་ནོར་བ་རེད་འདི་འགྲིག་རེད་ཟེར་ང་ཚོས་བཤད་ཡ་ཟེར་གལ་ཡོད་མ་རེད། ཨོ་ཡ་ད་ལྟོ་ཚེ་དེ་རིང་སློབ་ཚན་ད་ག་མཚམས་བཞག་ཞུ་ཡིན། ད་དེ་རིང་ཁ་སང་སློབ་ཚན་ནས་མར་མཇུག་འཕྲོས། ཁ་སང་ང་རང་ཚོ་དེ་ནག་པང་ཟུར་ལ་ཡོད་བསྡད་པའི་དེ། མིང་གཞི་རྟགས་ཀྱི་དབྱེ་བ་བཤད་ཚུལ་སྐོར་ལ་མར་ཞུས་པ་རེད། ད་མིང་གཞི་30་ཐམ་པ་ལ་ཡ་ཕོ་མོའི་རྟགས་ཀྱི་ཁྱད་པར་ག་ཚོད་ཡོད་མེད་ད་ཁ་སང་ཞུས་པ་ནང་བཞིན་ངོ་འཕྲོད་པ་གནང་དགོས་རེད། ནག་པང་ནང་ལ་བི་ཀའི་ཅིག་རེའུ་མིག་བྲིས་བཞག་པ་ནང་བཞིན་བྱས་མིང་གཞི་ལ་རྟགས་ཀྱི་དབྱེ་བ་ལྔ་བཤད་པ། ལྔ་དེ་ག་རེ་ག་རེ་ཡིན་མེད། ཡི་གེ་སོ་སོ་སྡེ་ཚན་སོ་སོའི་ནང་ཡི་གེ་ག་རེ་ག་རེ་ཡོད་མེད་དེ་ཨ་ནི་དཀའ་གནད་གསལ་བའི་མེ་ལོང་གི་ཚིག་དེ་མར་སྐྱོར་གནང་བས་ན་ཤ་རྒྱག་མ་འདི་ནང་ཁ་གྲངས་དེ་ཚོ་གསལ་ཡོད་རེད་བ། ཀ་ཅ་ད་བ་ཙ་རྣམས་ཕོ། ཁ་ཆ་ད་བ་ཚ་མ་ནིང་། ག་ཇ་ད་བ་ཛ་བ་ཞ་ཟ་ཡ་ཞ་ས་རྣམས། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་ལས། ཨ་ནི་མཚན་མེད་ཅེས་ཀྱང་བྱ་ཞེས་བྱས། དཀའ་གནད་གསལ་བའི་མེ་ལོང་གི་གཞུང་ཚིག་ཐུགས་ལ་ཡོད་པས་ན། མིང་གཞི་རྟགས་ཀྱི་དབྱེ་བ་ག་ཚོད་ཡོད་པ་དང་སོ་སོའི་ཁ་གྲངས་ཡི་གེ་ག་རེ་ག་རེ་སྡེ་ཚན་སོ་སོ་ནས་ཡི་གེ་ག་རེ་ཡོད་མེད་དེ་ཚོ་གསལ་པོ་ཆགས་པ་རེད། རེད་བ། ད་དེ་ཚོ་ངེས་པ་གནང་རྒྱུར་ཁ་སང་སློབ་ཚན་དེའི་ནང་ནས། ཨ་ནི་རྟགས་སོ་སོའི་གི་སྡེ་ཚན་ནི་ཡི་གེ་སོ་སོའི་རྟགས་སོ་སོའི་རྟགས་མི་འདྲ་བའི་ཁྱད་པར་དཔྱད་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་ཡི་གེ་སོ་སོའི་སྐྱེ་གནས་ཀྱི་རྩོལ་བ་ཨ་ནི་པའི་སྒྲ་རྩོལ་དྲག་ཞན་གྱི་ཁྱད་པར་གྱི་ཐོག་ནས་ཨ་ནི་སྒྲ་རྩོལ་དྲག་པ་ལ་ཕོ་དང་སྒྲ་རྩོལ་འབྲིང་བ་ལ་མ་ནིང་དང་སྒྲ་རྩོལ་ཞན་པ་ལ་མོ་དང་མོ་ལས་ཀྱང་སྒྲ་རྩོལ་ཞན་པ་ལ་ཨ་ནི་མ་ནིང་ཤིན་ཏུ་མོ་དང་ཤིན་ཏུ་མོ་ལས་ཀྱང་སྒྲ་རྩོལ་ཞན་པ་ལ་མོ་གཤམ་ཞེས་བྱས། ཁ་སང་དཔེ་མཚོན་དུ་མ་སོང་མི་ལ་ཡ་ཨ་ནི་བུད་མེད་ཅིག་ལ་ཡ་ཆ་བཞག་པ་ན་སྤྱིར་བཏང་གི་བུད་མེད་དེ་ཨ་ནི་མོ་ཟེར་བྱས། བུད་མེད་ནང་ནས་བུད་མེད་ཐ་ཤལ་ཅན་གྱི་ལྟ་བའི་ཅིག་བྱ་སྤྱོད་ཐ་ཤལ་ཅན་འདི་འདྲས་ལ་ཤིན་ཏུ་མོ་ཟེར་ཡ་ཅིག་དང་། ད་ག་ནང་བཞིན་ཨ་ནི་བུད་མེད་ཕ་གིའི་གང་སོགས་རེད་བུ་སྐྱེ་རྒྱུ་མེད་པའི་གི་བུད་མེད་འདི་འདྲས་ལ་མོ་གཤམ་ཟེར་བྱས། གང་ལྟར་མདོར་ན་དེ་གསུམ་ག་མོ་ཡིན་པ་གཅིག་པ་གཅིག་རྐྱང་རེད་བ། དེ་གསུམ་ག་མོ་ཡིན་པ་ཅིག་ར་འཕྲོད་པའི་ཐོག་ནས་ཨ་ནི་ང་ཚོ་སློབ་ཚན་རྗེས་མ་དེ་འདིའི་མཇུག་གི་སློབ་ཚན་དེའི་ཐོག་ནས་ད་ཕེབས་དགོས་པ་རེད། ད་ཁ་སང་ཞུས་པ་ནང་བཞིན་རེད། མོ་དང་ཤིན་ཏུ་མོ་མོ་གཤམ་ཟེར་ཡག་གི་ཨ་ནི་འདི་གསུམ་མིང་གཞིའི་རྟགས་ཀྱི་དབྱེ་བ་ལྔ་བཤད་པའི་ནང་ནས་མོ་དང་ཤིན་ཏུ་མོ་མོ་གཤམ་ཟེར་ཡག་འདི་གསུམ་དེ་མོའི་ནང་ཚུར་གཅིག་ཏུ་བསྡུས་བྱས། ད་མོའི་ནང་ལ་ཡང་སྡེ་ཚན་གསུམ་དུ་ཚུར་བསྡུས་བྱས་དེ་ཚོ་གཅིག་མོའི་ནང་སྡེ་ཚན་གསུམ་དེ་གཅིག་ཏུ་བྱས་པའི་དབང་དུ་བྱས་ནས་ད་དེ་རྩ་བའི་ཚིག་ནང་མོ་ཡི་ཡི་གེའི་ནང་ནས་ནི་བྱས་བྱས་ད་སྔོན་འཇུག་རྟགས་ཀྱི་འཇུག་པ་བཤད་དགོས་པ་རེད་ད། སྔོན་འཇུག་རྟགས་ཀྱི་འཇུག་པ་བཤད་པའི་ཁ་ཐུག་ལ་ཡ། སྔོན་འཇུག་རྣམས་གང་ལས་བྱུང་བའི་གཞི་ག་རེ། ཨོ་སྔོན་ནས་འདི་མ་གསུངས་རེད་རེད་རོ། ཨ་ནི་སྔོན་འཇུག་གང་ལས་བྱུང་བའི་གཞི་དེ་རྗེས་འཇུག་ནས་ཚུར་བྱུང་བ་རེད། རྗེས་འཇུག་གང་ལས་བྱུང་བའི་གཞི། ཨ་ནི་མིང་གཞི་རྟགས་ཕ་གིའི་རྟགས་ཀྱི་དབྱེ་བའི་ནང་ནས་ཨ་ནི་རྗེས་འཇུག་མར་ཕྱུང་དགོས་རེད་བ། བྱས་ཙང་གོ་རིམ་བྱས་ཏེ་མར་བྱས་སོ་སོའི་ཕ་གིའི་བྱུང་རིམ་ཐོག་ནས་མར་བྱས་གསུངས་གནང་གི་རེད། ད་མདོར་ན་ཐ་མ་མཐར་སྡོམ་དེ་མ་ཚོ་བརྒྱབ་བསྡད་ཡ་དེ་སྔོན་འཇུག་རེད། རྟགས་སྔོན་འཇུག་ལྔ་ལ་ཡ་ཨ་ནི་རྟགས་ཀྱི་དབྱེ་བ་ག་ཚོད་ཡོད་མེད་དང་འདི་མར་ཅིག་ངོ་སྤྲོད་གནང་ཡ་རེད།